མོ་དཀོན་གཉེར་གཅིག་གིས་ལབ་པའི་སྐད་ཆ་ཡོད་རེད། དེ་ལྷ་ཁང་ནང་ཡང་རྐུ་མ་རུ་ཤོར་མེད་འགྲོ། གཞུག་གུ་དཀོན་གཉེར་དེ་གི་སྐུ་དེ་རུ་ཡར་མཇལ་བྱས། ཨེ་ནི་ལྷ་ཁང་ཞལ་ཟས་ཁྱིས་ཁྱེར་ནས་འཛུམ་ཤིག་ཤིག་ལྷ་ཁང་མེ་ཤོར་ནས་འཛུམ་ཤིག་ཤིག་ལྷ་ཁང་རྐུ་མ་ཤོར་ནས་འཛུམ་ཤིག་ཤིག་ཟེར་ནས་ཁོ་དཀོན་གཉེར་ཁོ་འུ་ཐུག་བྱས་ཐུག་དེ་ལབ་ཡིན་པ་ད། བྱས་ཙང་ཀ་དེའི་བཟོ་འདྲ་ཟེར་བ་ཡ། དཀོན་གཉེར་བསམ་གྱིས་མི་ཁྱབ་པ་དད་པ་ཡོད་རེད་དེ། ཡིན་ནའི་དད་པ་བྱེད་སའི་ཡུལ་རེད་དེ། བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའི་ད་ཁ་ཡོད་ལག་ཡོད་བཤད་པ་བྱུང་ན། བཀའ་འགྱུར་བསྟན་འགྱུར་གྱི་དེ་གལ་ཆེ་རེད་མ་གཏོགས། དེ་སྐུ་འདི་གལ་ཆེན་པོ་ག་གེ་མ་རེད་བ། ཤེས་སོང་། བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་སོ་སོ་ཐར་པའི་མདོའི་ནང་དེ། ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པར། ནན་ཏན་དགེ་སློང་ཚོགས་མདུན་བསྟོད། ཞེས་གསུངས་འདུག་ང་མེད་པ་ཆགས་ཚར་བའི་རྗེས་ལ་ངའི་ཚབ་དེ་སོ་སོ་ཐར་པའི་མདོ་དེ་ཡིན་ཞེས་གསུངས་འདུག་ཨེ་ནི་ངའི་འདྲ་སྐུ་བཞེངས་འདི་ངའི་ཚབ་ཡིན་གསུངས་མི་འདུག་བ། ཨོ་ད་དེ་རེད། དེ་ཡིན་དགོས་ཡ་དེ། བཅོམ་ལྡན་འདས་རང་གི་ཆོས་ལུགས་དེ། གདུལ་བྱས་ཉམས་ལེན་བྱས་ནས། བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བཞག་པ་དེ་ཉམས་ལེན་བྱས་ནས། ཨེ་ནི་སྡུག་བསྔལ་ལས་ཐར་བ་ཅིག་དང་གཏན་དུ་བདེ་བ་ཅིག་སྒྲུབ་ཡ་རེད་མ་གཏོགས། བཅོམ་ལྡན་འདས་ཀྱི་བྱིན་རླབས་དང་། བཅོམ་ལྡན་འདས་ཀྱི་དཔེ་ག་ཟེར་དགོས་རེད། ཐུགས་རྒྱུད་ཀྱི་ཡོན་ཏན་ང་ཚོ་ལ་མར་གསོལ་རས་ཤིག་གནང་བྱས། རྟོགས་པ་སྐྱེ་ཡ་མེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་སྟོན་པའི་ཐུགས་ཞེ་ས་མ་ཞུ་ན་ལས་འགན་རུ་དེ་བདེན་པ་དེ་བསྟན་གྱི་ཡོད་རེད། དེ་ང་ཚོ་སློབ་སྦྱོང་བྱས་ཤེས་པ་བྱས། ཨེ་ནི་ལག་ལེན་བཀལ་བ་རེད། ང་ཚོ་སློབ་སྦྱོང་ཁྱོན་ནས་མ་བྱས་པ་ཅིག་འདུག་སེ་མིག་བཙུམ་བྱས་འདུག་བསྡད་ནས་རྟོགས་པ་རྒྱུད་ལ་སྐྱེ་ཟེར་ཡ་དེ་གློག་ཞུ་པ་རེད་སོར་ཅིག་ད་གིན་ནག་ཁུང་ནག་རྐྱང་ཧོབ་ཁ་ལ་ཡ་འོད་ཅིག་འབར་ཡ། ཡོང་བ་ལྟ། ཤེས་སོང་ང་། ཙང་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་འདི་ཐོས་བསམ་སྒོམ་གསུམ་ཟེར་ཡ་དེ། ཐོག་མར་ཐོས་བྱུང་གི་ཤེས་རབ་ཀྱི་དགེ་རྒན་གྱིས་མར་བསླབ། སོ་སོའི་དཔེ་ཆ་ཀློག་ཅིག་ཤེས་པ་བྱས། དེ་འདྲ་ཡིན་པར་གདའ་བསམ་དྲན་བསྡད་ཡ་ཅིག་འདི་ཐོས་བྱུང་གི་ཤེས་རབ་ཟེར། དེ་ནས་རིམ་པས་ཀྱི་མར་ཤེས་ཤེས་པ་ཐོས་ནས་ཤེས་ཤེས་པ་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨ་ནི་གཞུང་མང་པོ་བསྒྲིགས། གོང་འོག་བསྒྲིགས། ཨ་ནི་མཁས་པ་སོ་སོའི་ཅིག་གསུང་སྟངས་མི་འདྲ་མི་འདྲ་ཡོད་པ་དེ་དེ་གནད་འགག་ག་འདྲ་ག་འདྲ་འདུག་ཡག་པོ་ཅིག་ཞིབ་འཇུག་བྱས་ནས་ཡོང་དུས་ཨ་ནི་ངེས་པ་ཞིག་རྙེད་ཡོང་དུས་བསམ་བྱུང་གི་ཤེས་རབ་ཟེར་རེད། བསམ་བྱུང་གི་ཤེས་རབ་ཕལ་ཆེར་རྗེས་དཔག་ཆགས་ཀྱི་ཡོད་རེད། ཚད་མ་ཆགས་ཀྱི་ཡོད་རེད། ད་དེ་ནས་བསམ་བྱུང་གི་ཐོས་བསམ་གྱི་ཤེས་རབ་ལ་བརྟེན་ནས་དོན་གང་ཡང་རུང་བ་ཞིག་ཤེས། དེ་ལ་བས་ངེས་པ་བརྟན་པོ་ཐོབ་པའི་ཁ་ཐུག་ལ་ད་ངེས་པའི་དོན་དེ་ཡང་ནས་ཡང་དུ་འདྲིས་པར་བྱས་ནས་ཨ་ནི་རང་གི་བློ་དེའི་ངོ་བོར་གྱུར་ཡ། ཡང་ན་དེའི་ནི་ག་སོགས་དོན་དེ་བློ་ཡི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་ཨ་ནི་མྱོང་བ་རུ་ཐོན་ཡོང་དུས་ཙ་ནས། བཅོས་མིན་གྱི་མྱོང་བ་རུ་ཐོན་ཡོང་དུས་ཙ་ནས་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་བཤད་ཀྱི་འདུག་བ། སོང་དེ་འདྲ་ཡིན་དུས་གང་ལྟར་བཤད་གྲྭ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྔོན་མ་པད་ནོར་རིན་པོ་ཆེ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་མི་བཤད་གྲྭ་བཙུགས་གནང་། ཨ་ནི་བཤད་གྲྭ་ཙམ་དུ་མ་ཟད་པའི་མཚན་ཉིད་རྟགས་གསལ་གཏོང་ཡག་རིན་པོ་ཆེ་བཙུགས་གནང་བ་རེད། རིན་པོ་ཆེ་ཁོ་རང་ང་གསུངས་རེད། ད་སྔ་འགྱུར་རྙིང་མའི་ཡང་མི་སྐྱེས་བུ་དམ་པ་ཁ་ཤས་ཀྱིས་ད་རྙིང་མའི་ཨ་ནི་དགོན་པ་ཚོས་ཨ་ནི་མཚན་ཉིད་བཙུགས་ན་དགོས་པ་ཡོད་མ་རེད་ཟེར་ནས་ཐུགས་ལ་བབ་ཀྱི་མི་འདུག་གསུངས་རེད། ཐུགས་ལ་བབ་ཀྱི་མི་འདུག་སྟེ། ཡིན་ནའི་རིན་པོ་ཆེ་གིས་བཤད་གྲྭ་བཙུགས། བཤད་གྲྭ་བཙུགས་པ་ཙམ་དུ་མ་ཟད་པའི་མཚན་ཉིད་སློབ་སྦྱོང་བྱས་འདུག་བཙུགས་པ་ཡིན། དེ་དུས་ང་རིན་པོ་ཆེ་ད་ལོ་མང་པོའི་གོང་ལ་རེད། ད་ལོ་ཧ་ལམ་15་20་གོང་ལ་རེད། ང་འདི་གསུངས་མྱོང་། བྱས་ཙང་བ་ད་འདི་རིགས་ཁ་ཤས་ཡང་ཅིག་དེ་ག་སོང་རེད། ཅིག་མཚན་ཉིད་ལྟ་ཡག་རིགས་ལམ་ལྟ་ཡག་ཟེར་དུས་འཕྲལ་ཡང་ཞེ་དྲག་རང་ཐུགས་སྣང་མེད་པའི་བཟོ་འདྲ་ཅིག་སྐོར་དཔྱད་པ་མ་བྱས་པ་བྱས་དགོངས་པ་གཙོ་བོ་བྱས་ཟེར། ད་སྒོམ་ཉམས་ལེན་འདི་རེད་ཁ་ཐུག་ལ་སྐབས་རེ་འཇོག་སྒོམ་འབའ་ཞིག་བྱས་མ་གཏོགས་དཔྱད་པ་མ་བྱེད་ཡ། དཔེར་ན་རྫོགས་ཆེན་སྒོམ་པའི་སྐབས་དང་ཕྱག་ཆེན་སྒོམ་པའི་ཁ་ཐུག་ལ་ཡིན་ན་འཇོག་སྒོམ་འབའ་ཞིག་འགྲོ་གི་ཡོད་རེད། དེ་དཔྱད་པ་བྱེད་དགོས་མ་རེད། ཡིན་ནའི་དེ་སྒོམ་བྱའི་དོན་དེ་དང་པོ་ཉིད་ནས་དཔྱད་པ་མ་བྱེད་གསུང་དགོས་མ་རེད། ཤེས་སོང་ང་། ཐོས་པ་མེད་པའི་སྒོམ་པ་ནི། ལག་རྡུམ་བྲག་ལ་འཛེག་པ་འདྲ་གསུང་ཡ་དེ་རེད་བ། ཐོས་པ་མེད་ན་གར་སྒོམ་དགོས་རེད། རྩེ་གཅིག་པའི་བློ་རུ་ཅིག་སྒོམ་བྱས། སྒོམ་དང་སྒོམ་པ་རེད་དེ། དེའི་བློ་ལ་འགྱུར་བ་གི་ཐིག་མ་རེད་བ། ཤེས་སོང་ང་། བྱས་ཙང་ཀ་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་སེམས་ལ་ངེས་པ་རྙེད་པ་ཅིག་བྱུང་ན་ཨེ་ནི་སྒོམ་ཆེན་ཡར་ཡར་ཡར་འགྲོ་གི་རེད། ཐོས་བསམ་གྱི་སྒྲོ་འདོགས་བཅད་ནས་སེམས་ལ་ངེས་པ་རྙེད་པ་གང་མེད་ན་ཡི་གེ་ལུགས་གསུམ་ཕྱོགས་གསུམ་སོགས་ཤིག་ལ་བལྟས་བྱས་བསྡད་པ་ཡིན་ནའི་གང་ཚོད་སོང་ནས་སྒོམ་ཆེན་བབས་ལ་མར་འབྲི་ཡ་བྱས་སྒོམ་ཆེན་མར་རིལ་ཡོང་གི་རེད། ཤེས་སོང་ང་། གོ་སོང་ངས། ང་ཡང་དྲང་པོ་ཡིན་ད། ཚིག་འདི་ལ་སྙན་པོ་ཟེར་གྱི་ཡོད་མ་རེད་དེ། ངས་ངོ་ཤེས་པ་གཅིག་ཡོད། ལ་དྭགས་ཡི་གེ་བླ་མ་ཅིག་ངོ་ཤེས་པ་ཅིག་ཁོ་རང་ལུགས་གསུམ་ཕྱོགས་གསུམ་བསྡད་ནས། དངོས་གནས་པའི་ དེ་སྒོམ་ཤ་རྒྱབ་ཡིན་ས་མི་རང་ལ་ང་ས། ཨ་ནི་སྒོམ་ལུགས་གསུམ་ཕྱོགས་གསུམ་སྒོམ་རྒྱབ་པའི་སྒོམ་རྒྱབ་ནས་བཞུགས་ཏེ་མི་རང་གི་ནམ་རྒྱུན་ཡིན་ན་ཅིག་དཔེ་ཆ་ལྟ་ཡག་དང་དཔེ་ཆ་བློ་འཛིན་བྱ་ཡག་ཚོ་བྱས་རིག་པ་ཡག་པོ་ཡོད། དེ་རིག་པ་སྐྱོར་བྱེད་ཤག་ས། ད་འདི་ནམ་རྒྱུན་དཔེ་ཆ་ནང་ལ་ཡོད་པ་དེ་རེད། སྒོམ་རྒྱབ་ནི་བྱིང་བ་དང་སྒོམ་བྱིང་བ་དང་ཏིང་ངེ་འཛིན་དབྱེ་འབྱེད་མ་ཐུབ་པ་བྱས་ནས་བྱིང་བ་བསགས་པ་ཡིན་ན་བློ་སྟོར་འགྲོ་ཡག་ཅིག་དཔེ་ཆ་ནང་འདུག་ག་འདི་སྒོམ་རིམ་ནང་གསུངས་འདུག་ག་སློབ་དཔོན་ཀ་མ་ལ་ཤཱི་ལས་གསུངས་རེད་བ། འདིའི་ནང་ལ་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཡོད་རེད། མཁན་ཆེན་ཞི་བ་འཚོའི་དངོས་ཀྱི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ། སྒོམ་རིམ་ནང་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བ་ཁོ་འཇོག་སྒོམ་ཟེར་ནས་དཔྱད་པ་བྱེད་ཡ་ལས་དོ་སྣང་མ་བྱེད་པ་བྱས། ཁོ་འཇོག་སྒོམ་གྱི་སྒོམ་སྟངས་ཁོའི་སྒྲོ་འདོགས་ཆོད་པ་ཞིག་མ་བྱུང་དུས་ཨེ་ནི་སེམས་འདུག་གནས་ཆ་བརྟན་པོ་ཡོད་རེད། མི་རྟོག་པ་ཡོད་རེད། དེ་ཙམ་ལ་ཨེ་ནི་པའི་སྒོམ་གྱི་མཆོག་ཏུ་འཛིན་ཕྱིན་པ་ཡིན་ན་བྱིང་བ་ཕྲ་མོ་བསགས་ཡག་གི་ཉེན་ཁ་འདུག་བྱིང་བ་རགས་པ་མེད་ན་ཡང་བྱིང་བ་ཟབ་མོ་སེམས་བདེ་གསལ་མི་རྟོག་པ་ཚང་ཡོད་པ་ཡིན་ནའི་ཁོ་བྱིང་བ་ཕྲ་མོས་བསླད་ཡག་གི་ཉེན་ཁ་འདུག་ས་དེ་ཚོའི་གྲས་དེ་ཐོས་པ་སྒྲོ་འདོགས་ཆོད་པ་ཅིག་གིས་ཐོས་པ་རྒྱ་ཆེན་པོ་ཞིག་མ་བྱུང་བའི་ཉེར་ལེན་གྱིས་ད་དེ་འདྲའི་སྐྱོན་དེ་ལྷག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་དཔེ་ཆ་ད་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་ཡིན། ཨ་ནི་རིན་པོ་ཆེ་རྒྱ་གར་ལ་ཕེབས་དུས་ཙ་ནས་ཁོ་རང་ཅིག་མི་འདྲ་བྱས་ནས་རྒྱ་གར་ལ་ཕེབས་ཐུབ་སོང་། ཨ་ནི་ཕེབས་ནས་ཅིག་བསམ་པ་རྣམ་དག་མི་སྤྱི་སྒོས་ཀྱི་དོན་དག་ལ་མི་བསམ་པ་རྣམ་དག་ངོ་ལྐོག་གཡོ་ཟོལ་མེད་པ་གནང་བྱས་ཞེ་དྲག་ཡག་པོ་ཡིན་རིན་པོ་ཆེ། ད་ལྟ་བར་སྐོར་རིན་པོ་ཆེ་སྐུ་གཟུགས་ཏོག་སྐྱོ་པོ་ཆགས་བསྡད་ཤག་དེ་རིན་པོ་ཆེ་སྨན་བཅོས་གནང་ཡག་དང་འཕྲོད་བསྟེན་གནང་ཡག་དེ་ཐུགས་ལ་མ་སོང་བ་གནང་། ཨ་ནི་གཉིས་ནས་དེ་ཁྱེད་རང་ཚོ་རིན་པོ་ཆེའི་འོག་ལ་ཡང་ཞབས་ཞུ་མཁན་ཚོས་ཅིག་དེ་བཤད་གྲྭའི་ལས་ཀ་བྱེད་མཁན་ཚོ་ཡིན་ནའི་བཤད་གྲྭའི་ནང་གི་ཅིག་སློབ་སྦྱོང་སྤྲོད་ཡག་དེ་འཐུས་མ་ཤོར་ཅིག་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་ཡག་ཅིག་དང་དཔེ་མཛོད་ནང་ལས་ཀ་བྱེད་མཁན་ཚོ་ཡིན་ནའི་དེ་དེ་བཞིན་གྱི་སོ་སོ་སྐབས་བབ་ཀྱི་ལས་འགན་དེ་ཡག་པོ་ཅིག་སྒྲུབ། ད་ག་རིན་པོ་ཆེ་ཁོང་གི་ཞབས་ཞུ་མཁན་ཚོ་ཡིན་ནའི་ཅིག་དངོས་གནས་རང་ཅིག་ག་སོགས་རིན་པོ་ཆེའི་དགོངས་པ་དཔྱིས་ཕྱིན་པ་སྒྲུབ་ཐུབ་པ་ཅིག་གིས་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ཡ་དེ་ཡིན། ཤེས་སོང་ང་། རིན་པོ་ཆེ་ངའི་གྲོགས་པོ་ཞིག་ཡིན། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་རིན་པོ་ཆེའི་ཞབས་ཕྱི་བསམ་པ་རྣམ་དག་ཅིག་ཞུས། གཡོ་ཟོལ་མེད་པ་བྱས་ཡག་པོ་ཞིག་སྒྲུབ་ཐུབ་ན་ང་ཡི་དགའ་པོ་ཡོང་ང་། འདི་བྱེད་རོགས་བྱེད་ཨ། ཤེས་སོང་། འདུ་ཁང་འདི་གསར་པ་རེད་པས། གསར་པ་རེད་པས། ཨ་ནི། ག་ཤ་ཁྲ་ཧོང་། རེད་ཡིན་པ་རེད་དེ། ཨ་འདྲ་པཎ་གྲུབ་17། ངས་ཡང་ནམ་རྒྱུན་ཅིག་བསྒྲིགས་བཞག་པ་དེ། ཁྱེད་རང་དེ་རུ་སྐུ་ཐང་དེ་འདུག་ཡག་པོ་བྱུང་ཤག་གཞན་སྐབས་རེ་ཡང་ལྷ་ཁང་ཁ་ཤས་ནང་ལ་ཡ། ཅིག་ཞི་ཁྲོའི་ལྷ་ཚོགས་མང་པོ་ཞེ་པོ་ཞིག་ཡོད་དུས་ཙ་ནས་ཡག་པོ་རེད། མི་ཉམས་ལེན་བྱེད་མཁན་ངོས་ནས་ཡག་པོ་ཞེ་དྲག་ཡོད་རེད། འབྲེལ་བ་ཡོད་རེད། ད་ཧོབ་ཁ་ལ་ཡ་ད་ཅིག་ལྟ་སྐོར་ཡོང་མཁན་བཟོ་འདྲ་བྱུང་པ་ཡིན་ན་འདི་ཚོ་འགྲེལ་བཤད་རྒྱབ་ཁག་པོ་ཡོད་བཟོ་འདྲ་ཞིག་རེད་ཡ། ད་དེ་རྒྱུ་མཚན་འགྲེལ་བཤད་རྒྱག་འདུག་འདུག་ཤག་རེད། དེ་བཤད་གྲྭ་བྱས་ནས་སློབ་གཉེར་རྒྱག་ཡག་དེ་ག་རེ་རྒྱག་དགོས་ཟེར་བ་ཡིན་ན། མཁས་པ་དེ་རིགས་བརྩམས་བྱས་པའི་ད་གཞུང་འདི་གཙོ་བོ་བྱས་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་འདི་དེ་དངོས་གནས་རང་ཅེས་འཕགས་པའི་ཡུལ་གྱི་པའི་སྐྱེས་བུ་པའི་ད་རྣམ་དཔྱོད་ལྡན་པའི་ནང་གི་ད་པའི་ཡང་རྩེའི་གྲས་ཕལ་ཆགས་བསྡད་པ་ད་སློབ་ཕྲུག་གཙོ་བོ་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་ད་ང་ཚོ་མི་རྟོགས་པ་མཐོན་པོའི་སྐད་བཤད་པ་ཡིན་ན་གནས་ཚུལ་ཁག་ཁག་རེད། སྤྱིར་བཏང་མི་གཅིག་ངོས་ནས་སྐད་བཤད་པ་ཡིན་ནའི་ད་སློབ་ཕྲུག་ལ་སོགས་པ་དེ་ཚོའི་གྲས་དེ་ཧ་ལས་པའི་ད་དེ་རེད་ཤག་ད་ཨ་སོ་ལ་གྷི་རེཊ་དབྱིན་ཇི་སྐད་ལབ་ཡིན་ན་ great philosopher, great thinker ཞེ་པོ་རེད་ཤག་མི་ལོ་གཅིག་བྱས་ད་རྒྱ་གར་ག་ན་དེ་ཅིག nuclear physicist ཅིག་ག་ས་ར་ཅ་ར་ནམ་ས་ཅིག་ཡོད་རེད། བྱས་ནས་འོ་ཁོང་གིས་དེ་དུས་འོ་ང་འདི་བཤད་སོང་། ཁོ་རང་ད་ quantum physics ད་འདི་ག་ས་འདི་ཡོད་རེད། ག་ས་ད་མཁས་པའི་གྲས་ཡིན་པ་རེད། བྱས་ནས་འོ་ནི་ཁོ་རང་གི་དེབ་ཅིག་མཐོང་སོང་། མགོན་པོ་ཀླུ་སྒྲུབ་ནཱ་གཱརྫུ་ནས་མཛད་བཞག་པ་ཅིག་གི་དེབ་ཅིག་མཐོང་སོང་། དེའི་ནང་ལ་ཡ་ཨེ་ནི་དེང་སང་ད་བར་སྐབས་ད་གསར་པ་གཉིས་པའི་ད་ quantum physics ད་དེ་ འདིའི་ཅིག་སྙིང་པོ་ཅིག་འདི་ཀླུ་སྒྲུབ་ཀྱི་གསུང་དེ་ནང་འདུག་ད་གང་ལྟར་བརྟེན་ནས་བཏགས་པའི་ལྟོས་གྲུབ་ཟེར་དེ་ཕལ་ཆེར་རེད། བྱས་ཙང་ཡིན་ན་མི་རང་རྒྱ་གར་ཕྱིན་དུས་ཙང་ནས་མི་རང་བའི་སྤོབས་པ་རུ་བྱུང་ས། ཀོན་ཊམ་ཕི་སིག་སི་ལབ་ད་དེང་སང་པའི་འཛམ་གླིང་ཡ་གཅིག་པའི་ཁ་སོག་རེད་པའི་ད་ཉེ་བའི་ཆར་སོག་རེད། ད་གང་ལྟར་དུས་རབས་གསར་པའི་ནང་ལ་གཞི་ནས་ཡིན་ད་དེ་གནད་འགག་དེ་རྙེད་པ་ཞིག་རེད། དེ་ཨའིན་སི་ཊའིན་དེ་ཚོ་སྐབས་ནས་ཅིག་རྙེད་བཞག་ཅིག་ད་ག་ལ་དངོས་པོའི་གནས་ཚུལ་ལ་ཞིབ་འཇུག་བྱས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 ་ཡིན་དུས་ཙང་ནས་དངོས་པོའི་རྡུལ་ཕྲན་མཐར་ཐུག་གི་འོད་དང་ཅིག་དེ་འདྲའི་གང་ཐུག་སླེབས་ཡོང་དུས་ཨེ་ནི་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། དེ་ཙང་འོ་ཁོང་གིས་ཀླུ་སྒྲུབ་གསུང་ནང་ལོགས་ལ་ཡ་འདིའི་འོ་ལྟ་གྲུབ་ཀྱི་སྙིང་དོན་འདི་དེ་ནང་གསུངས་བཞག་བྱས་ཙང་ཁོ་རང་རྒྱ་གར་ཕྱིན་པའི་ངོས་ནས་རྒྱ་གར་ནང་ལ་ལྟ་གྲུབ་དེ་ལོ་2000་གོང་ནས་ལྟ་གྲུབ་དེ་རྙེད་ཚར་བཞག་དེ་ཟེར་འདུག་དེ་ད་དེ་རིང་ཁ་སང་ང་རང་རང་གི་དངོས་སུ་ཉམས་མྱོང་བྱུང་བར་ཆ་བཞག་ནས་འདས་པའི་ལོ་ད་30་ལྷག་ཅིག་རིང་ལ་ཡ་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱས་ནས་ད་བར་སྐབས་ནས་ད་ཧ་ལམ་ལོ་ལྟར་རེ་ཞིག་ཚན་རིག་པ་མཉམ་དུ་ཐུག་ནས་གོ་བསྡུར་བྱེད་བསྡད་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་འདུག་གོ་བསྡུར་བྱས་ཡོང་དུས་བ་ད་ཅིག་རྟེན་འབྱུང་གི་ལྟ་བ། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དང་ཅིག་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་ཚོའི་གྲས་དེ་ཚན་རིག་པ་ཚོས་ཞེ་པོ་དགའ་པོ་བྱེད་འདུག་བ། ང་ཚོ་ཚན་རིག་པ་འདི་ཡང་མཁས་པ་རེད། མཁས་པ་ཅིག་ཡོད། ཁོང་ངེད་གཉིས་ཉི་མ་གཅིག་སྐད་ཆ་བྱུང་། ཁྱེད་རང་ཚོ་ཚན་རིག་པ་ནུབ་ཕྱོགས་ཀྱི་ཚན་རིག་པ་ཨ་ནི་ལྟ་གྲུབ་ནང་ལ་ཡ་ཨ་ནི་རྟེན་འབྱུང་ཟེར་ཡ་དེ་ཡོད་རེད་པས། རྟེན་འབྱུང་ཟེར་ཡ་དེ་དོ་སྣང་བྱེད་ཀྱི་རེད་པས་ཟེར་ནས། རྟེན་འབྱུང་ཟེར་ཡ་དེ་ཧ་ད་བར་དུ་ཡོད་མ་རེད། ད་ཡིན་ནའི་བར་སྐབས་ཨ་ནི་རྟེན་འབྱུང་ལྟོས་གྲུབ་ཟེར་དེ་ཡ་དེ་ནི་ཚན་རིག་གི་ནང་ལ་ཡ་ཡ་ཁོ་ལྟ་བ་དེ་འཚང་ཁ་རྒྱབ་བྱས་འཚང་ཁ་རྒྱབ་བྱས་ཡར་ཡོང་བ་རེད། ཡར་ཡོང་བའི་གྲུབ་དོན་རུ་དེ་མཐར་ཐུག་རུ་དེ་ད་ཚན་རིག་གི་སྡེ་ཚན་ནང་ལ་རྟེན་འབྱུང་ལྟོས་གྲུབ་ཟེར་ཡ་གི་ལྟ་གྲུབ་དེ་རྐུབ་བཀྱག་ཅིག་རག་བྱས་ད་རྐུབ་བཀྱག་དེ་སྒང་བསྡད་དེ་ཡོད་རེད། ཁོ་དེ་བཤད་སོང་། དེ་ལ་དེ་འདྲ་ཡིན་དུས་དངོས་གནས་རང་ཅིག་ཚན་རིག་པ་ཚོའི་ནང་ལས་ད་ཅིག་སངས་རྒྱས་པའི་ཅིག་ལྟ་གྲུབ་བརླིང་པོ་ཅིག་འདུག་སེ་ལབ་ཡོང་དུས་ཁོང་ཚོ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་བ། ཨེ་ནི་སེམས་ཀྱི་རྣམ་གཞག་སེམས་ཀྱི་ཚན་རིག་དེ་ཡི་དེ་ད་སྨོས་མི་དགོས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་གཞུང་ཆེན་དེ་ཡི་དེ་དེང་སང་དུས་རབས་21་པའི་དུས་ཚོད་འདི་སྒང་ལ་ཆོས་སྐད་ཆ་གང་མ་རེད། ཁོ་ར་དངོས་པོའི་གནས་ཚུལ་ཞིབ་འཇུག་བྱས་དང་དངོས་པོའི་གནས་ཚུལ་རྟོགས་ཡག་ལ་ཡ་ལྟ་གྲུབ་དེ་ཡི་དེ་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཅིག་རེད་ཤག་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་འདི་ཡོང་ས་ནང་པའི་ལྟ་གྲུབ་ནས་བྱུང་བ་རེད་དེ། ནང་པའི་གཞུང་གི་ཐོག་ནས་བྱུང་བ་རེད་དེ། དེ་སྦྱར་ས་དེ་ཁོར་ཡུག་སྐོར་ལ་ཡིན་ནའི་རེད། དཔལ་འབྱོར་སྐོར་ལ་ཡིན་ནའི་རེད། འཕྲོད་བསྟེན་སྐོར་ལ་ཡིན་ནའི་རེད། སྤྱི་ཚོགས་ཀྱི་གནས་ཚུལ་ཡིན་ནའི་རེད། འཛམ་གླིང་ཞི་བདེ་ཡིན་ནའི་རེད། གང་ལྟར་གང་དང་གང་གི་ནང་ལ་ལྟ་གྲུབ་དེ་ཞེ་པོ་ཅིག་འབྲེལ་བ་ཡོད་རེད། ལྟ་གྲུབ་དེའི་ཐོག་ནས་བལྟས་པ་ཡིན་ན། དབྱིན་ཇི་སྐད་ཆ་ལ་ཡང་ཧོ་ལི་སི་ཊིག་ཟེར་ཡ་དེ་ཡོང་ཐུབ་ཀྱི་ཡོད་རེད། རྟེན་འབྱུང་ལྟོས་གྲུབ་ཟེར་ཡ་དེ་གི་ལྟ་གྲུབ་དེ་མེད་ན་ཅིག་ཁེ་མ་ཁེར་རྐྱང་རེད། ཅིག་གནས་ཚུལ་བཟང་དང་ངན་ག་རེ་ཡིན་ནའི་ཁོ་རང་གཅིག་གཅིག་རྐྱང་ཅིག་དེ་འདྲ་ཅིག་མཐོང་བསྡད་དུས་ཨེ་ནི་བཟང་པོ་དེ་སྒྲུབ་ཡ་དང་ངན་པ་དེ་སེལ་ཡ་ལས་ཁོ་ཐབས་ལམ་བྱེད་སྟངས་དེ་དེ་ཐུང་ངུ་ཅིག་མ་གཏོགས་ཡོང་མི་འདུག་བ། ཨེ་ནི་འདོད་པ་ནི་བྱུང་མི་འདུག་བ་མང་པོ་ཅིག་ཧོ་ལི་སི་ཊིག་ཕྱོགས་ཐམས་ཅད་ཀྱི་གནས་ཚུལ་དུ་མཐོང་བ་བྱས་ནས། དེའི་ཐོག་ནས་ཨེ་ནི་འབད་རྩོལ་བྱས་པ་ཡིན་ན་བསམ་དོན་འགྲུབ་ཐུབ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཀ་རྟེན་འབྱུང་ལྟོས་གྲུབ་ཟེར་ཡ་དེ་བཤད་ཡོང་དུས་ཁོ་རྒྱུ་རྐྱེན་མང་པོ་ཅིག་ལ་རག་ལས་པ། རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་བསྡད་པ་དེ་མཐོང་ཡོང་དུས་ཧོ་ལི་སི་ཊིག་ཡོང་ཡོང་པ་རེད་པ། ད་ཞེ་པོ་ཁྱད་པར་ཡོད་རེད་དེ། ཙང་དེ་འདྲ་ཡིན་དུས་ད་དེ་ག་འདྲ་བཤད་གྲྭ་རེད། ཁྱེད་རང་ཚོ་མཁས་གྲུབ་འདིའི་སྟེང་གི་མཛད་བཞག་པའི་གཞུང་ཆེན་འདིའི་སྟེང་སློབ་སྦྱོང་བྱ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་བོད་རང་གི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཚོས་མཛད་བཞག་པའི་གཞུང་འདིའི་དེ་ཨ་ནི་དེའི་ཟུར་རྒྱན་གྱི་བཟོ་འདྲ་བྱས། གཙོ་བོ་དེ་མཁས་གྲུབ་འདིའི་སྟེང་གི་མཛད་བཞག་པའི་གཞུང་འདིའི་དེ་བལྟ་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། དེའི་དེ་བལྟས་པ་ཡིན་ན་ཨ་ནི་བསྟན་འགྱུར་པོ་ཏི་225་ཙམ་ཡོད་རེད། དེ་གྱིས་དེ་བྱ་བ་བྱེད་ཐུབ་ཡ་བྱུང་གི་ཡོད་རེད། ཨ་ནི་བསྟན་འགྱུར་པོ་ཏི་225་དེ་རྒྱུས་ཡོད་རུ་ཏོག་ཙམ་བྱུང་པ་ཡིན་ན། དེའི་ད་ཡང་ཁུངས་གཏུགས་ས་མདོ། གཞུང་ཐུག་ཡོང་དུས་ཨ་ནི་མདོ་དེ་ཡི་དེ་ལྟ་ཡ་ཡོད་པ་ཅིག་ཡོང་གི་རེད་བ། དཔེར་ན་ཕར་ཕྱིན་མངོན་རྟོགས་རྒྱན་དགའ་རབ་ཅིག་རྒྱུས་ཡོད་པ་ཡིན་ན་ཨ་ནི་མདོ་ལ་ཡང་ད་མདོ་རྒྱན་སྦྱངས་ནས་འགྲོ་དུས་དེ་ཞེ་པོ་ཅིག་འབྲེལ་བ་འདུག་ག་ད་དེ་འདྲ་ཡིན་དུས་ཨ་ནི་བཀའ་འགྱུར་ལྟ་ཡ་ཡོད་རེད། བསྟན་འགྱུར་ལྟ་ཡ་ཡོད་རེད། བཀའ་འགྱུར་བསྟན་འགྱུར་དེ་སློབ་སྦྱོང་འབྲེལ་བ་ཡོད་དུས་ཆགས་ཡོང་འདུག་དེའི་དེ་མ་བལྟས་ན། ཨ་ནི་ཞབས་བརྟན་སྒྲུབ་ཡག་བཟོ་འདྲ་ཅིག་དང་ཆོ་ག་འདོན་བསྡད་པ་ཞིག་ཡིན་པ་ཡིན་ན། ད་བཀའ་འགྱུར་བསྟན་འགྱུར་ནང་ནས་རྒྱུད་སྡེའི་སྐོར་དེ་འདྲ་ཁ་ཤས་ཁ་ཤས་ཡོད་ཤས་ཆེ་མ་གཏོགས་གཞན་མང་ཆེ་འབྲེལ་བ་གང་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་གཞུང་ཆེན་དེ་ཡི་རིགས་ལྟ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་དེ་དགོངས་པ་བཅངས།